ཤེས་ཏེ་ནེམ་ནེམ་ཟུ་ནེམ་ནེམ་ཡོ་ཡོ་ཕི་ཤ། དེ་ཤེ་ལ་ཡོ་ཕི་ཤ། ཡ། དུ་སེ་དེ་ལ། ཀེམ་ར་གི་ལེན་སི་དེར་དེ་ལ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ། ཁ་སང་མེ་སོར་འགྲོ་བྱས། ཀེམ་ར་ཉོས་བྱུང་། ཨ་ནི་དེ་རིང་ཨན་བོག་སིང་ཆུང་ཆུང་བྱས་དེ་ར། ཨ་འདིར་དེ་ངས་ཁ་སང་ཀེམ་ར་ཉོས་རྒྱུ་དེ། DJI Osmo Action Adventure 6་རེད། 5་ནས་ཡིན་ལ་དོན་དག་ད་ནི་དྲུག་6་རེད་ཤག་འདི་ཡི་ཡང་ཀེམ་ར་དང་ག་ས་ཅིག་ནས་དཔེ་ཡག་པོ་འདུག་ཨ་ནི་ངེད་ཀྱི་ཡུ་ཊུབ་ལ་མང་པོ་བལྟས་ཡོད་ར། འདི་ཡི་ད་ལྟ་DJI Pocket 3་ལས་འདུག Pocket 3་ནང་ཆུང་ཆུང་བྱས་ནས་ཁྱེར་འགྲོ་ས་གིམ་བལ་ཡོད་ཀྱི། འོ་འདི་ཡི་ད་འདི་གཉིས་ཆ་ག་འདི་ཉོ་ན་ཁ་སང་བསམ་བློ་བཏང་བསྡད་ཡོད། ངའི་སྐྱེ་དམན་ལ་ནི་ཕ་ཡུལ་ཉོས་ལས་ང་ནི་འདི་ཉོས་ཡོད་ལབ་བསྡད་ཡོད། ག་ནས་ང་ཚོ་ཕུ་ཡི་འདུག་འདུག་ར། ཅིག་ཅ་ལག་དེ་ཚོ་ཅིག་ཡོད་ར། ད་བེད་སྤྱོད་རབ་བེད་སྤྱོད་བྱས་ཡོད་ར། ད་ང་ཚོ་ཕ་ར་པ་བེད་སྤྱོད་བྱས་སུ་ལ་ཤ་བའུ་ནང་ལོགས་བྱས་ར། དེ་བཞིན་དུ་འདི་ཏིས་ཡག་པོ་འདུག་ད་དེ་ང་ཚོ་ཕུ་ལ་བེད་སྤྱོད་བྱས་rough and tough་ལ་ཡོད་ད་ང་ཚོ་ཨེ་ཌི་ཝེན་ཅར་ར། ད་དེ་མ་ཚང་ན་ཡང་ཀྱང་གནས་མེད། ཕ་གི་པོ་ཀེཊ་དེ་ཡིན་ན་ཕར་ཚུར་བེད་སྤྱོད་བྱས་ལ་དེ་གཟབ་གཟབ་ཤུགས་ཆེ་བོ་དང་། ཨ་ནི་ཅིག་ཉལ་དུས་དུ་གཟབ་གཟབ་ཤུགས་ཉལ་དགོས་འདུག་མཇིང་པ་དེ་ཚོ་ཅིག་མོ་ཊར་དེ་ཚོ་འཕྲོ་བརླག་འགྲོ་ན་ཨ་ནི་ཡང་འགྲོ་སོང་ཆེན་པོ་འགྲོ་ར། དེ་ཆོས་ནི་ང་འདི་ནམ་གྱི་སྔོན་མ་འདི་བེད་སྤྱོད་བོར་ཏེ་GoPro 9། འདི་GoPro 9་འདི་སྔོན་མ་ང་སབ་སི་ཀ་རའི་བར་ཁ་རེ་1K་འགྲོ་ཡིན་ས་ར། ང་ཚོ་1K་འདི་སྐབས་སུ་ངས་ཐོན་སྐྱེད་གོང་ངས་བརྙན་པར་སྤྲད་ཀྱི་རེད། ད་འདི་བེད་སྤྱོད་བྱས་ནས་འདུག་ཕལ་ཆེར་ལོ་བཞི་ཆགས་འགྲོ་ཡོད་ཟེར་ཁོང་ཚོས། ད་འདི་དེ་ཡིན་མདོག་ཁ་ཆགས་ཤག་འདི་ཡོང་བར་ཕུལ་ཏེ་ནེམ་ནེམ་ཟུག་ནེམ་ནེམ་ཡོང་ཡོང་ཕུལ་ཤག་འདིའི་ཆེད་ལ་ཡོང་ཕུལ་ཤག་འདི་བེད་སྤྱོད་བར་ད་ར་ཀེམ་ར་དཔེ་ཡག་པོ་ཡོད་ར། ཡག་ཐག་ཆོད་ཡོད་རེད། ཡིན་ནའི་ད་དུས་ཚོད་པ་ཡི་འགྱུར་བ་ཅན་ཆེ་བོ་དང་ཨབ་ཌེཊ་ཆེ་བོ་དང་། འདི་བཞིན་ཁ་སང་ཡིན་ནའི་འགྲོ་ཞིག་རྐང་ཚུགས་འདི་ཉོ་འདྲེ། དེ་རིང་ངས་འདི་ཨན་བོག་སིང་ཆུང་ཆུང་ཆེ་བོ་ར། ལགས་སོ། ཨ་ནི་ལེགས་ཤིང་ར། སུ་ཞིག་ང་མཐོང་རེད། མཐོང་། ཡང་། དུ་སེ་འདི་ལ། ཨ་ནི་འདི་སེ་འདི་ཁ་ཤས་ར་ད་འདི་ནང་ལ། དུ་ཐེ་ཟོ་མར་ཤ། འདི་ག་རེ་ཀོམ་བོ་ར་ལ། ཀོམ་བོ་ར་ཀོམ་བོ། ད་འདི་ཀོམ་བོ་ཉོས་པ། ཀོམ་བོ་ཉོས་ན་ག་རེ་ལྟ་སོ་འདི་ལ་ན། འདི་ལ་བེ་ཊི་རི་གསུམ་རག་འདུག་ཨ་ནི་ལག་པ་འཇུས་ནས་ཁྱེར་འགྲོ་ཧེན་ཌལ་བྱེད་རག་འདུག་ཨ་ནི་ཆ་ལ་ཨ་ནི་ཀི་ལིབ་འགྲོ་གཉིས་གསུམ། ག་རེ་ག་རེ་རག་འདུག་དེ་སྟོན། ཨ་ནི་བསྟན་འོང་རག་དེ་ན། ལགས་སོ། འདུག་སེ། One, two, three. འདུག་སེ། ཨའི་ཊེམ་གཅིག་ཨའི་ཊེམ་གཉིས། འདི་ཨའི་ཊེམ་གསུམ། འདི་གསུམ་མེད་པ། ཡང་གསུམ། ཀོམ་བོ་མ་ཉོས་ན་ཀེམ་ར་གཅིག་པུ་ལ་40000་ཙམ་ཞིག་45་རེད། ཀོམ་བོ་ཉོས་ན་ཁེ་ཕན་འདི་ད་འདི་བེ་ཊི་རི་གསུམ་མ་རེད། ད་སོ་འདི་ལ་བེ་ཊི་རི་རེ་ཉོ་བ་བྱས་ན་གོང་ཆེན་པོ་རེད། དེ། འདུག་སེ་ད་དང་པོ་འདི་ལ། འདི་བུ་ལ་འདུག་འདི་བེ་ཊི་རི་རེད། ཚུར་ཤོག་འདི་ཐོན་ག་འདི་བེ་ཊི་རི་རེད། འདི་བུ་ལ་འདུག་སེ་བེ་ཊི་རི་གསུམ་མོ་རེད། ཡང་། ད། བེ་ཊི་རི་གསུམ་མ་རེད། འདི་བེ་ཊི་རི། འདི་ཡག་ག་འདི་ལ་རོ་བེ་ཊི་རི་གསུམ་མ་རེད། ཅར་ཇི་དུས་ཆ་ལ་སྡེབ་གཅིག་བྱེད་ཡར། བེ་ཊི་རི་ག་ཚོད་བེད་སྤྱོད་བྱེད་ན་ཞིག་ཞིག་ཅར་ཇི་ཞིག་ཞིག་བྱེད་ད། འདི་ཡག་པོ་ཀོམ་བོ་འདི་ཁེབས་ཚང་རེད། བེ་ཊི་རི་གསུམ་བྱེད། ཨ་ནི་ཆ་ལ་འདི་ཝ་ཡར་འདུག་ཅར་ཇི་བྱེད། ཝ་ཡར་བྱེད། འདི་སྦག་སྦག་འདི་ཧེལ་མེཊ་ལ་གར་གི་ཡོད། ཧེལ་མེཊ་དང་འདི་ལ་ག་རེ་འདི་རེད། འདི་ད་ལྟད་མོ་ཆེ་བ་འདི་ཤེར་ཞིག་མེད། སྔོན་མ་གོ་པྲོ་གི་ཅིག་རང་འཇགས་བཞག་ཨ་ནི་འདི་ཆ་ལ་འདི་ཡག་པོ་དེ། འདི་ད་ནར་དུ་བྱས་ར། ཨ་ནི་འདི་ཡག་པོ་ད་ནི། འདི་ཀི་ལིབ་འདི་འདི་རེད། འདི་ཀི་ལིབ་འདི་ད་ལྟ་ང་ཚོའི་ཀེམ་ར་དང་ཧེན་ཌལ་ལ་ག་རེ་རེད། ངའི་ཧེན་ཌལ་འདི་སུ་ད། ཧེན་ཌལ་འདི་སུ། ཧེན་ཌལ་འདི་འདུག་སེ་ཧེན་ཌལ་ལྗིད་ཁོག་ཡོད། ལྗིད་ཁོག་ཡོད་དེ། ཡིན་གྱི་མིན་ཧེན་ཌལ་ལས་འདི་ཞིག་དེ། འོང་ད། ཨ་ནི་ཧེན་ཌལ་གྱི་འདི་སྒང་ལ་འདི་ག་རེ་རེད་དེ། འདི་འདུག་སེ། འདི་ནཊ་ག་རེ་ར། འདི་སྐྱིན་དེར། འདི་ཧེན་ཌལ་འདི་ལྟ་སུ་དེ་ལ་ར། མ་ན་རེ་ར། ཨོ་ཨོ་བྱུང་རེད་འདི། ད། ཨོ་འདི་ངོ་སོན་ད་འདི་ད་བྱོས་ཤིག་ཡིན་གྱི། DJI། ད་འདི། སང་ཉིན་བེད་སྤྱོད་དང་ཚོ། ད་འདི་ནང་ཀེམ་ར་དེ་མིན། ཀེམ་ར་ཚུར་ཤོག་དང་ཚོ། ལགས་སོ་དེ་ཀེམ་ར། འདི་ལྟ་དང་ཀེམ་ར། ཟ། འདི་ཆུང་ཆུང་ཞིག་དང་། ཆུང་ཆུང་ཞིག་དང་ན། འདི་ཚོ་ཨུལ་ཊ་སིམ་པལ། ཆུང་ཆུང་ཡག་པོ་དང་། ཁྱི་དེ་པོར་ཊེ་བལ། ད་འདི་ལ་ཁྱད་ཆོས་འདི་ལ། ཀེམ་ར་འདི་ལ་རོ། ང་ཚོའི་ནམ་རྒྱུན་གོ་པྲོ་ཡིན་ན་ཏིས་དགོང་དག་ཕྱི་པོ་ཆུ་ཚོད་6་པ་ཟིན་ན་ནི་ཀེམ་ར་རྒྱག་ར་ནག་ཁུང་མཐོང་གི་རེད། ད་འདི་ལ་རོ་ཡག་ག་འདི་ལ་དགོང་དག་སོགས་ལས་ནས་བེ་རོ་ཁྲ་ལེ་ནི་དཔེ་ཡག་པོ་བི་ཌིའོ་དེ་དཔེ་ཡག་པོ་ཐེབས་འདུག་ཨ་ནི་ཆ་ལ་ད་འདི་གི་ལེན་སི་ད་ག་ས་ཅི་ནས། ཨ་ནི་འདི་བི་ཌིའོ་འདུག་ཀེམ་ར་འདི་ལ་ལྟ་ས་ཅིག་ང་ཚོ་འདུག་ས་ཚོ་ནོར་མལ་འདུག་ས་ཚོ་ཡུ་ཊུབ་ལ་བི་ཌིའོ་རྒྱག་པ་འདྲ་བྱས་ན་བི་ཨིན་སི་ཊ་གྷ་རམ་ལ་ཁྱོད་ཚོ་རོ་པོར་ཊེ་རེཊ་ག་ལ་ཨེ་འདི་དགོས་ཡོད་ན་ཨ་ནི་ཚང་མ་ད་འདི་ལ་ཡག་པོ་དཔེ་ལྟ་ས་ཨེ་འདི། ཚུར་ཤོག་དང་འདི། ད་འདི་ཡང་ཀེམ་ར་གི་ལེན་སི་དེར་ད་ར། འདི། འདི་ས། འདི་ས། ད་འདི་སྔོན་མ་འདི་ལ་ཨེག་ཤན་འདི་ལ་ཀ་ལར་འདི་ད་དེ་འདི་པི་ལེན་ནག་པོ་ནག་རྐྱང་བཟོས་ཤིག་འདི་ས། འདི་ད། ད་འདི་ག་ལ་ཞེ་དྲག་ང་གོ་ཚུལ་མེད་ད། ད་འདི་ཡག་པོ་བྱེད་ལྟ་ཡར་དང་ཟེར། འགྲོ་གི་ད་འདི་འདུག་ཟེར། ད་འདི་ལྟ་སྲོལ་གཅིག་ལ་བསྡད་དོ། ད་འདི་ཀི་ལིབ་འདི་རེད་ད་གི་འདི་དོ། ཀི་ལིབ་འདི་རོ་སྔོན་མ་ན་འདི་ངར་ལྕགས་དོ། འདི་འཐེན་འགྲོ་ཟེར་ན་བག་ལ་ཁྲིད་ལེ་རོ། ཏིས་གང་། འདུག་འཐེན་རོ་ཟེར་ན། འདི་དུམ་དུམ་པོ་དེ་སྔོན་མ་གོ་པྲོ་ཡིན་ར་འདུག་ཟེར་གཅུ་ཚིག་རྒྱབ་ཤུགས་ཆེ་བོ་ར་ན་རྒྱབ་ཨེ་འདི་ཊའིཊ་བཟོས་ཆེ་བོ་ར། ད་འདི་ལ་ཨེ་འདི་ཆེ་བོ་མི་འདུག་ག་ནས་བཅུག་བཅུག་ཟེར་ཟེར་དོ། དེ། ངར་ལྕགས་ཡིན། ངར་ལྕགས། ལོག་ཆ་ཟེར། ཡ་ད་འདི་ག་ལ་ཨ་ནི་འདི་ལི་རོ་ང་རང་ཚོའི་ད་འདི་ཨེ་འདི་འགྲོ་ཤེས་དེ་ཅིག་རོ་ང་རང་ཚོ་རྒྱ་ཡིན་ན་ཀེམ་ར་སའི་ཛི་ལ་དཔེ་ཡག་པོ་འདུག་ད་རང་འདི་བུ་ལ་འདི་སྐོར་ཡིན་གྱི་བེ་ཊི་རི་ཞིག་བླུགས་ས་ལ་བེ་ཊི་རི་བླུགས་ས་དེ་ག་འདི་རེད། ད་ཨོ་ལ་ལ་འདི་བེད་སྤྱོད་ཡོད་ཡོད་ད། རོགས་ལ། ད་འདི་ལ་ཁྱད་ཆོས་ག་རེ་འདུག་ན་དགོང་དག་ཡོད་ཡག་པོ་ཐེབས་འདུག་གཙང་མ་འདུག་ལ། རེད། དགོང་དག་འདི་གཙང་མ་ཐེབས་འདུག་ཁ་ཆེ་ན་ཤེས་མ་སོང་འདུག་སེ་ཤ། འདི་གི་ཡང་དམིགས་བསལ་ལོག་དཔེ་ཡག་པོ་རེད། འདི་འདུག་ཕར་པུ་ཤི། ཕར་པུ་ཤི་ཡར་པུ་ཤི་བུ་ཤི་དེ་རེད། ཡར་པུ་ཤི་དེ་རེད་འདུག་ཁ་ཆེ་འདུག་འདི་བུ་ལ། འདི་བུ་ཤི་ཤ་ཁ་ཐང་། ཤི་ལི་བ་འདི་ནས་བླུགས་ཤིག་བླུགས་ཤིག་ད་ངའི་ཀེམ་ར་དེ་བེ་ཊི་རི་དེ་གཅིག་བཏོན་རོགས། བེ་ཊི་རི་བཏོན། དེ་ཨ་འདུག་སེ་ཁུ་སྤ་བླུགས་རོགས། ཡ་ཆེ། ད་དེ་སེ་ཊིང་མང་པོ་ཤོད་ཤིག་འདུག་དང་པོ་འགོ་ཚུགས་མ། སེ་ཊིང་ཅིག་ཅིག་བྱས་བཞག་འདུག་སེ་དེ། འདུག་སེ་བཞག་དཔེ་ཡག་པོ་འདུག་ཆ་ཚང་འདུག་ར། ད་དེ་སང་ཉིན་ནས་ད་GCM་འགོ་འཛུགས་བེད་སྤྱོད་བྱས་རེད་ལེ། སང་ཉིན་ད་ལྟ་GCM་རེད། སང་ཉིན་ད་GCM་ཨོ་པ་ནིང་ར། སང་ཉིན་བེད་སྤྱོད་བྱས་རེད་འདུག་སེ་ར། སང་ཉིན་བོ་རིང་རྒྱལ། འདི་ནེག་སི་ཊི་བི་ཌི་ཡོ་དེ་པུ་ར་ཚང་མ་འདི་ནས་ལེགས་ག་རེ། འདི་ནས་ལེགས་ར། ད་ནེག་སི་ཊི་བི་ཌི་ཡོ་ཚང་མ་དེ་ཨ་རང་རེད་དང་ཟེར་ངས་ཀོ་འདི་DJI Action6་ནས་རྒྱག་གི་རེད་ར། ད་ངས་གོ་པྲོ་རི་ཇེག་ཆ་ཚང་ལས་བྱ་ད་ཡིན་འདི་ལྟ་མོ་ནས་ཨ་ར་བེད་སྤྱོད་ཡག་པོ་བཏང་བ། བེད་སྤྱོད་ཡག་པོ་བཏང་ཡ་ར། ད་འདི་ལ་དམིགས་བསལ་ཁྱད་ཆོས་ཡག་པོ་འདུག་ཨ་ནི་ངས་འདི་ན་མཇལ་ཏིང་ཏིང་བྱེད་ར་བི་ཌི་ཡོ་ནང་ཧ་གོ་ར། ཁ་ས་ཅིག་ཡ་འདུག་སེ། ཡ་འདུག་སེ་ད་སེ་ཊིང་ཚང་མ་འགྲིག་སོང་ཨ་ནི་དེ། གྲ་སྒྲིག་ཚང་མ་འགྲིག་སོང་ཨ་དེ། འདུག་སེ་ཨ་ནི་མ་སྣ་རེ་འདུག་ག་ཚོད་ན་སྣ་རིང་པོ་འདུག་ཨ་འདི་ལ་མ་ཐུང་ཐུང་བྱས་ན་ཐུང་ཐུང་བྱས་འདུག་འདུག་འདུག་ཆུང་ཆུང་ཞིག་ཡས་བྱས། ཨ་ནི་གལ་སྲིད་སྔོན་མ་ནི་གོ་པྲོ་ནི་ཀོ་འདི་བྱས་དཀའ་ལས་དཔེ་དོ་བེ་ཊི་རི་བཏོན་མེ་མོ་རི་བཏོན་ད་དེ་ཚོ་རོ་དེ་ལབ་སང་སྟེ་སག་ཀོ་འདི་དོ་ངར་ལྕགས་དེ་ཆ་ལོག་པའོ་དུ་རོ་དེ་ཀ་ནེག་ཆ་ཟེར། བེ་ཊི་རི་བཏོན་ནས་དེ་བཏོན་དེའུ་དེ་ནས་རོ་ཨ་ནི་མེ་མོ་རི་ཀར་བཏོན་ནས་དེ་ནས་བཏོན་བྱས་ལབ་སང་ཕ་ཀོ་པི་བྱས་དོ་པའོ་དུ་དེ། ཨ་ནི། ད་ངས་འདི་ལ་གོང་ག་ཚོད་ཤོད་མེད་ད་ལ་སི་ལབ་ར། ཨ་ནི་ཨོན་ལན་ལ་ད་ལྟ་སྟོང་ཕྲག་55་དྲུག་སྟོན་ཡོད་དོ། 55་དང་500་དྲུག་སྟོན་ཡོད་དོ་ར། ཨ་ནི་ཁ་སང་མེ་སོར་འགྲོ་བྱས་མངགས་བྱས་ཨ་ནི་མོ་རང་ངའི་བུ་མོ་འགྲོ་བྱས་མངགས་རེད། ཨ་ནི་ནེག་སི་ཌེ་དང་ཚོ་ལེན་ག་འགྲོ་ཡིན་ཀི་མེ་ཡིན་ར། འདི་ཅི་ཕ་ལ་རོ་ཨ་ནི་535,500་ནས་རོ་ཨ་ཚོ་535,500། ཨོན་ལན་ལ་525,500་འགྲོ་ཏིང་གི་འདུག་རོ། ཡིན་ནི་ཨོན་ལན་ལ་ཉོ་ཡས་དེ་ཡང་ཏིས་སྔ་པོ་སྐྱིད་འདུག་ཡ་ཅ་ལག་ཏག་ཏག་སླེབས་ཡོད་མེད་ལ་ཐུག་མི་འདུག་དེ་ཕྱིར་དེ་ཨ་ནི་ཁ་ཐུག་ཁ་མདུན་ནས་ཉོ་ས་ཡོད་ན་བློ་བདེ་བློ་བདེ་འདུག་དེ་ཕྱིར་དེ་ཨ་ནི་མར་འགྲོ་རྐང་བཙུགས་ཉོ་བ་འགྲོ་ཡིན། ཨ་འདི་ཨབ་གྲེཌ་བྱེད་ས་རེད། ལགས་སོ། ཨ་ནི་དེ་བེ་ཊི་རི་གསུམ་བྱས། ཨ་ནི་སང་ཉིན་ད་གོ་ཚོད་བི་ཌིའོ་དེ་ནི་ལིར་ད། ཡ་བི་ཌིའོ་ད་ནེག་སི་བི་ཌིའོ་ཚང་མ་དེ་ག་རང་ལིར་ད་ལོ། ལགས་སོ། ཨ་ནི་དེ་ག་རང་ཡིན། ཚང་མ་ལ་ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་དེ་དྲན་མ་བརྗེད་རོགས་གནང་། ལགས་སོ། ཐུགས་རྗེ་གནང་།